ཨོ་ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་ཆགས་ཡོད་རེད། ད་ཧ་ལས་རེད། ཁ་སང་ཨ་ནི་བོད་ནང་ལོགས་ལ་གནས་ཚུལ་ཚང་མ་གོ་ཡོད་རེད། ཨ་ནི་ད་དེ་རིང་ང་ཚོ་དེ་ཁྲོམ་ས། ང་ཚོ་ཁྲོམ་ས་ངོས་ནས་དེ་རིང་ཞལ་འདོན་ཡོད་ལབ་སོང་། ཆུ་ཚོད་9་པ་ཐོག་ལ་ཞལ་འདོན་སྐྱོར་ཡ་ལབ། ཨ་ནི་ང་ཚོ་འདུག་དེ་རིང་འཛོམས་མ་ཎི་བསགས། འདི་ཆེ་རེད་ར། ཁྱོད་ཚོ་མཐོང་གི་རེད། ད་ག་ནང་བཞིན་ཁྱེད་རང་ཚོ་ད་ངའི་བརྙན་ཐུང་གཟིགས་མཁན་ཡོད་ན་སྐུ་མཁྱེན་ར། གཞིས་ཀ་རྩེ་ལ་ད་ང་ཚོ་མ་ཎི་ང་ཚོ་ད་བོད་པ་ལ་བྱུང་རྒྱུ་ཡོད་ར། ཁྱོད་ཚང་མ་མཁྱེན་མཁྱེན་རེད་བ། ཨ་ནི་སྨོན་ལམ་རྒྱག་རོགས་བྱེད། ཨ་ནི་ཁོང་ནང་བར་སེམས་པ་གཏིང་ནས་སྨོན་ལམ་རྒྱག་ཨ་ནི་རྒྱུན་དུ་ནས་རོ། ཨོ། རེད་ད་རེད་རེད་ད། ངས་དུས་ངེས་དུས་ངེས་བྱེད་དགོས་རོ། ཁ་སང་ངས་བརྙན་ཐུང་ཅིག་མཐོང་སོང་། མི་ཅིག་འདུག་ངས་དེ་ང་ཚོ་བོད་ནང་ལོགས་ལ་རེད་ཤག་བོད་ནང་ལོགས་བརྙན་ཐུང་ཞིག་མཐོང་སོང་རོ། སྙིང་རྗེ། སློབ་དཔོན་རིན་པོ་ཆེ་གིས་ད་སྲོག་བསྐྱབས་སོང་ལབ་ནས། གུ་རུ་རིན་པོ་ཆེ་མཁྱེན། གུ་རུ་རིན་པོ་ཆེ་མཁྱེན་ལབ་ནས་སྙིང་རྗེ་ཁོ་རང་ནང་ལོགས་ལ་སྟོན་གྱི་འདུག་ར། ནང་ལོགས་ལ་འགྲོ། སྤུ་གུ་འདི་ཚོ་མ་རང་མ་ཕྱི་ལོགས་ཐོན་བཞག་ནས་ཡ། དེ་ནས་འགྲོ། བླ་མ་ཨུ་རྒྱན་རིན་པོ་ཆེ་མཁྱེན། གུ་རུ་རིན་པོ་ཆེ་མཁྱེན་ཟེར་ངས་ནམ་རྒྱུན་ཐད་ནས་དྲ་གྲོགས་ཚང་མ་ལ་ཞུ་གི་ཡོད། ད་གུ་རུ་རིན་པོ་ཆེ་མཁྱེན། གུ་རུ་ཨུ་རྒྱན་བླ་མ་རིན་པོ་ཆེ་གུ་རུ་རིན་པོ་ཆེ་ལ་ཡ་གསོལ་བ་བཏབ་དགོས་རེད་ཟེར་ད། འོ་དེ་ནམ་རྒྱུན་དུ་ག་འདྲས་བྱས་ན་མི་རྟག་པའི་རང་བཞིན་རེད་ཟེར་ད། འོ་ཡུད་ཙམ་ཅིག་རེད་ཟེར་ངས་ཞུ་གི་ཡོད། བྱས་ཙང་ད་རང་ཞོགས་པ་ཡིན་ན་དངངས་འཚབ་ཞེ་པོ་ཅིག་བྱུང་། ད་ང་རང་གི་ནང་ན་ཡ་ང་རང་ཡོད་མ་རེད། ང་རང་གི་བཟའ་ཟླ་སྐྱེ་དམན་ཡོད་མ་རེད་ལ། སྐྱེ་དམན་གནས་སྐོར་ལ་ཕྱིན་པ་རེད། ང་རང་ཡང་ཆུ་ཚན་རུ་བསྡད། ནི་ཁང་པ་དེ་རུ་ཡིན་ན་ད་རང་ཆུ་ཚོད་8་པ་དང་9་པའི་ཡན་ལ་སྤུ་གུ་གསུམ་ལས་ཡོད་མ་རེད། ཁོང་ཚོ་སྤུ་གུ་གསུམ་ཡོད་རེད། ཁོང་ཚོ་ཁོ་རང་ཚོ་མ་སྤུ་གུ་ཚོ་ལྷམ་གོག་གོན་ཡ་མེད་པ་བྱས། མ་ཧྲང་ཧྲང་སྒང་ལ་མ་ཧྲང་སྒང་ལ་དོན་ཤག་དངོས་གནས་ད། ང་རང་ཡིན་ན་སེམས་ནང་དངངས་འཚབ་ཤུགས་ཆེན་པོ་མ་ནུ་ནུ་མ་ལས་པ་བྱས་ཕྲུ་གུ་དངངས་འཚབ་ཤུགས་ཆེན་པོ་ཧ་ཅང་གི་བྱུང་། ཡིན་ན་ཡང་ད། གཙོ་བོ་དེ་མི་མ་ཤི་ཟོག་གི་སྡོང་པོ་འདྲ་ཟེར། ད་མི་ལ་སྐྱོན་ཆག་མ་བྱུང་ན་ད་ཡག་པོ་ཞིག་བྱུང་བ་རེད། ཡིན་ན་ཡང་ད། བླ་མ་ཨུ་རྒྱན་རིན་པོ་ཆེ་མཁྱེན་ཟེར་རྒྱུ་རེད། ད་ང་འདི་ཡ་ནང་ལ་ཡ་ཐེངས་མ་གཅིག་སླེབས་བྱུང་། སྤུ་གུ་དེ་ཚོ་ཉལ་ཆས་དེ་ཚོ་ཆ་ཚང་དེ་ནི་སྡོད་ཡ་མ་བྱུང་བ། རི་གོང་སྦུབས་ཙམ་ཐོན་འདོད་བྱས་ཤག་གུ་རུ་རིན་པོ་ཆེ་མཁྱེན། ད་ང་ནང་ལ་ཡ་ནི་ཕྲུ་གུ་དེ་ཚོ་ལ་ཡ་དེ་འདྲ་ཚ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 ་རྩ་བ་ཉིད་ནས་མ་དྲག་པ་རེད། ད་ལྟ་ཕྲུ་གུ་ནང་ལ་ཡ་བཅུག་མ་ཐུབ་པ་བྱས། ད་ང་དེ་འདྲ་ནང་ལ་འགྲོ་གི་ཡིན། ནང་གི་སྦུག་ལ་ཡ། དེ་ཚོ་འགྱིག་དམ་དེ་ཚོ་ཆུ་རེད། དེ་ཚོ་ཆ་ཚང་རེད་ཤག་གུ་རུ་རིན་པོ་ཆེ་མཁྱེན། ད་ཕྲུ་གུ་དེ་ཚོ་དེ་འདྲས་སུ་དོན་ཤག་སྙིང་རྗེ། དེ་འདྲས་ག་འདྲས་ནས་ཟ་བ་འགྲོ་དེ་འདྲས་སླེབས་ཤག་སྙིང་རྗེ་ངའི་སྤུ་གུ་དེ་ཚོ། ག་འདྲས་སུ་ནས་ཐོན་ཡོང་ངོ་ན་ཁོ་རང་ཚོ། ད་ད་རང་ཕྲུ་གུ་དེ་ཚོ་སྙིང་རྗེ། མ་ཧྲང་ཁོ་རང་མ་རང་ཚོ་མ་ཧྲང་ཧྲང་གོས་ལོག་བ་མ་གོན་པ་བྱས་ན། གོས་ལོག་གོན་མ་ཐུབ་པ་བྱས་འདྲེ། ཉལ་སའི་སྒང་ན་དེ་འདྲས་ཟེར་ཤག་སྙིང་རྗེ། སྤུ་གུ་དེ་ཚོ་ད་རང་ཞོགས་པ། སྙིང་རྗེ་ཕྲུ་གུ་དེ་ཚོ་ད་རང་ཞོགས་པ་མ་ཇ་དམ་ཚོ་དང་དེ་སྒང་ནས་ཇ་དམ་ཚོ་དེ་ཚོ་ལ་མ་རེད་ཤག་ད། དཀོན་མཆོག་མཁྱེན་ད། ཞོགས་པའི་སྔ་པོ་ནས་ང་གཉིས་ནང་ལ་ལོག་ཡིན་པ། ཨ་ནི་ནང་ལ་སླེབས་ཚར་དུས་ཙམ་པ་ཨ་ནི་འདུག་སེ་དིང་རིའི་ས་ཡོམ་བརྒྱབ་པའི་གནས་ཚུལ་དེ་གོ་བྱུང་། ད་བཀྲ་མ་ཤིས་པའི་གནས་ཚུལ་ཟེར་བ་རེད། འོ་དེ་གོ་བྱུང་། ཨ་ནི་དེ་འདྲ་བྱུང་ཙང་ང་ཚོ་ཚང་མ་དངོས་གནས་སེམས་ནས་ཡ་ཅིག་ག་རེ་ཟེར་དགོས་རེད། མ་སྐྱིད་པ་ཤུགས་ཆེན་པོ་ཞིག་བྱུང་། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ལྷ་སྐྱིད་ཀྱིས་ད་ག་འདྲ་ཞིག་རེད་ཟེར་བ་ལས་སུ་ད་ག་ས་ག་ལ་འབྲེལ་བ་བྱས་བྱས་ང་ཚོ་ཅ་ལག་དགོས་ཡག་གི་ད་ཉལ་གོས་དང་སྤུ་གུ་གོས་ལོག་དང་མི་རྒན་པའི་གོས་ལོག་དང་འདྲ་ད་བག་ན་ཡིག་དང་ཡང་འདྲ་འདྲ་སོ་འདྲ་མང་པོ་ཅིག་གྲ་སྒྲིག་བྱས་བཞག་ཡོད་འདྲ་རེད། ཨ་ནི། སང་ཉིན་ང་གཉིས་ཡར་ཐོན་ཡོང་ཉིན་ཐོག་སང་ནམ་ལམ་ད་ག་མ་ལྷ་ས་ཕྱིན། ད་དུང་ཉོ་ཆ་ཁ་ཤས་ཤིག་རྒྱབ་ཡ་ཡོད། དེ་གས་རྒྱབ། ཨ་ནི་སང་དགོང་དག་ཡར་གཞིས་ཀ་རྩེ་ལ་སླེབས་ཐོན་ཡོང་ཉིན། ཨ་ནི་ཁྱེད་རང་ཚོ་ས་གནས་ལ་ཡ་ཅ་ལག་ག་རེ་དགོས་འདུག་ནས་ལ་ཡ་ང་ཚོ་བིང་ལུང་ཆུའི་ནང་ལོགས་ལ་རྒྱབ་ཡོང་རོགས། ཨ་ནི་ང་ཚོ་ནུས་པ་ཡོད་པའི་ནང་ལོགས་ནས་ཆ་ཚང་ཁོ་རེ་ད་ཉོ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་དེ་མ་ཚད་ལ་ཡ་ཨ་ནི་ཁྱེད་རང་རྣམ་པ་ལ་ཡ་ད་བྲོས་བྱོལ་བྱས། ཨ་ནི་བདེ་འཇགས་ལ་ཡང་ད་དུང་ལ་ཡ་གཟབ་གཟབ་གནང་རོགས་གནང་ལ། ཡུལ་གྲས་མང་པོ་རྒྱག་འདུག་ཟེར་འདུག་ཨ་ནི་ད་དུང་ལ་ང་ཚོ་ཚེ་འདས་དེ་གས་ལ་ང་ཚོ་དེ་ནས་དགོན་པ་ག་ས་ག་ལ་ཡ་སྨོན་ལམ་ཡོད། ཨ་ནི་ད་ག་འདྲ་ཟེར་དགོས་རེད། མགྱོགས། ང་ཚོ་རེ་རེ་བ་ལ་ཡ་ཕྱོགས་བཞི་མཚམས་བརྒྱད་ནས་ཅིག་གང་མགྱོགས་ཀྱི་རོགས་པ་བྱ་གི་ནུས་པ་ཡོད་ཅིག་ཡིན་མགྱོགས་དེ་ཚོ་རོགས་པ་གནང་རོགས་ཞུ་ཡ་ཡིན་ལ། ང་ཚོ་འདི་བརྙན་ཐུང་འདི་བཟོ་དགོས་ཡ་རྒྱུ་མཚན་གཙོ་བོ་འདི་ང་ཚོས་འདི་བྱས་བཞག་ཡོད་ཟེར་ད་འདི་བཏང་བཞག་ཡོད་ཟེར་ཡ་གི་རྒྱུ་མཚན་གང་ཡང་མེད། རྒྱུ་མཚན་ག་རེ་ཟེར་ན་དེ་ང་ཚོ་དང་ང་ཚོ་ལས་མང་ང་ཚོ་ཧ་ཅང་གི་སྟོབས་དཔལ་འབྱོར་མང་ཡིན་འདྲ་ཡོད་རེད། ཨ་ནི་ཁོ་རང་ཚོ་དེ་བས་ཀྱང་དེའི་ནང་ལ་ཡ་ཞུགས་ཡག་གི་རེ་བ་དང་ཀུན་སློང་དེ་ཡག་གི་ཆེད་དུ་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ། ཨ་ནི་ང་ཚོ་གནངས་ཉིན་ཀ་དིང་རི་ནས་མཇལ་ཡོང་། ཨ་ནི་ལྷག་པར་དུ་ང་ཚོ་དིང་རི་ལ་ཡ་ཡར་བཏང་གི་ཡོད་མེད་དང་ཨ་ནི་ལྷག་པར་དུ་གནས་ཚུལ་ལྷ་སའི་ས་ཆ་ལ་ཡ་ཅ་ལག་ག་འདྲས་ཞིག་དགོས་མཁོ་ཆགས་ཡོད་མེད་ཁྱེད་རང་ཚོ་བིང་ལུང་ཆུ་ནང་རྒྱབ་ཡོང་རོགས་གནང་། ཨ་ནི་ང་ཚོ་སང་ཉིན་མར་ཕྱིན་རྗེས་ཉོ་སྒྲུབ་བྱེད་གར་འགྲོ་མཁན་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ། ཨོ་ལེ། ཨོ་ཨ་ནི་ཚང་མ་གིས་ད་ག་ལེགས་རེད། དེ་མཐོང་ཡོད་ཀྱི་རེད་ཡ། ག་ལེགས་རེད། ལུང་པ་ག་བ་ག་ས་རེད། ང་ཚོ་དཀའ་ལས་འདུག་ཨ། ཅན་དྲ་པུར་ལ་དཀའ་ལས། དེ་ནས་དབུས་གཞུང་ནས་དཀའ་ལས་ཨ་ནི་བྱས་ནས་ཨ་ནི་ཁ་འདོན་འགྲོ་བྱེད་ད་ག་ས་མ་ཎི་བསགས་རོགས་བྱེད་ལ་ནི་ཡ། ཨ་ནི་ང་ཚོ་ད་རེས་ཞོགས་ཀས་ཆུ་ཚོད་9་ལ་འདུག་ཅིག་མ་ཎི་བསགས་རེད། ང་ཚོ་ཚོང་པ་ཚང་མ་འདུག་འཛོམས་བྱེད་ར། ཨོ་ཨ་ནི་རྡ་རམ་ས་ལ་ལ་འདུག་བྱེད་ད་མི་མང་མང་པོ་ཅིག་འཛོམས་བྱས་ཨ་ནི་ག་རེ་ཟ་གདུང་སེམས་མཉམ་སྐྱེད་ཡོད་ལ་བྱས་ཨ་ནི་འདུག་གོམ་བགྲོད་འདུག་འགྲོ་ཤག་ཨ་ནི་ཁོ་ར་དེ་འདྲས་མཐོང་བ་དགའ་བོ་བྱུང་སོང་ར། ཨ་ནི་ང་ཚོ་བོད་མི་ཚང་མ་ད་བོད་ནང་ལོགས་ནས་ཡིན་ནའི་འདྲ། བོད་ནང་ལོགས་བོད་ཕྱི་ལོགས་ནས་ཡིན་ནའི་ར་ཚང་མ་གི་རྦད་ཁོ་རྡོག་རྩ་གཅིག་སྒྲིལ་བྱས་བྱས། ཨ་ནི་སྨོན་ལམ་རྒྱག་ལ་སོགས་ཨ་ནི་ག་རེ་ཡིན་ནའི་ད་ཁ་ཤས་ཀྱི་པེ་ཤག་གི་རོགས་པ་དང་ག་རེ་ཡིན་ནའི་རོགས་པ་བྱེད་མཁན་དཔེ་ཡག་པོ་འདུག་ར། ཨ་ནི་བོད་ནང་ཡོད་རྒྱུ་འབྲེལ་བ་ཡོད་མཁན་ཡོད་ར། ཚང་མ་གིས་རོགས་པ་ཡག་པོ་བྱེད་ཀྱི་འདུག་བརྙན་ཐུང་འདི་མཐོང་གི་འདུག་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ད་དངོས་གནས་ཁོ་རང་ང་ཚོ་རྡོག་རྩ་གཅིག་སྒྲིལ་ལ་ནི་སྟོན་དགོས་ར། དངོས་གནས་རྡོག་རྩ་གཅིག་སྒྲིལ་ཡོད་པ་དེ་མིག་གིས་གསལ་བོ་མཐོང་གི་འདུག་ར། ཨ་ནི་གཞིས་ཀ་རྩེ་ལ་བྱུང་གི་འདུག་དངོས་གནས་ང་ཚོ་དཔེ་བློ་ཕམ་པོ་བྱུང་སོང་། ང་རང་འགྲོ་ཡིན་ན་དངོས་གནས་ཁོ་རང་སེམས་པ་སྐྱོ་སོང་ར། སྤུ་གུ་ཆུང་ཆུང་ཅིག་འདུག་སེ་ཅིག་ཁ་ལོར་ད་ཁང་པ་བར་ལ་འདུག་སེ་ཅིག་ལྷག་བསྡད་རྒྱུ་དང་འདི་ཨ་ནི་ད་ག་ནང་བཞིན་ཁྱི་གཅིག་གི་སྙིང་རྗེ་ར། ཨ་ནི་མི་མང་པོ་ཅིག་གི་སྲོག་འགྲོ་འདུག་ད་དེ་དངོས་གནས་ཁོ་རང་སྲོག་དཔེ་ཕངས་པོ་ར། ཨ་ནི་ཡ་ད་ང་ཚོ་ཚང་མ་གིས་འདུག་སེ་ཅིག་སྨོན་ལམ་བརྒྱབ། ཨ་ནི་ཚང་མ་གིས་ད་འདུག་སེ་ཅིག་རྡོག་རྩ་གཅིག་སྒྲིལ་བྱས་ནས་ཡར་ལངས་ནས་མཐོང་ར་དངོས་གནས་སེམས་པ་དཔེ་དགའ་བོ་བྱུང་སོང་། ཨ་ནི་